འདི་ཞུས་བསྡད་ཡག་གི་བྱང་ཆུབ་སེམས་ཟེར་བསྡད་ཡག་དེ། དངོས་གནས་དྲང་གནས་ཀྱི་ཇོ་བོ་རྗེ། ག་ས། ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པར་འབད་པས་སྐྱེ་ཡང་རུང་ཟེར་ནས། ཉི་ཟླ་ལྟ་བུའི་བྱང་ཆུབ་སེམས་འདི་བསྐལ་པ་ནས་བསྐལ་པ་ཡུན་བསྲིངས་ནས་སྒོམ་དགོས་ཡ་ཡིན་པ་ཡིན་ན་ཡང་། དེ་ཡུན་རིང་པོ་ཐོགས་སོང་བསམ་པ་བྱེད་ཡ་ཡོད་མ་རེད། སྒོམ་རིན་ཆོག་པ་ཅིག་རེད་གསུངས་འདུག་བ། བསྐལ་པར་འབད་པས་སྐྱེ་ཡང་རུང་། ད་ང་རང་ཚོ། ཅིག་གང་འདྲ་ཅིག་ཕྱི་ནང་གི་རྟེན་འབྲེལ་རོགས་ཅིག་འཛོམས་བྱས་ང་རང་ཚོའི་བག་ཆགས་རོགས་ད་ཡོད་པ་རེད། དེ་འདྲ་གི་ཐོག་ནས་ཅིག་ད་བྱང་ཆུབ་སེམས་ཟེར་ཡ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་ད་མོས་པ་ཡོད་བསྡད་པ་ཅིག་ད། ཨ་ནི་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ལ་དངོས་གནས་ད་ཅིག་སེམས་ཀྱི་གཏིང་ནས་ད་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་བློ་ལ་ཡ་ཤར་རྒྱུ་ཡོད་བསྡད་པ་དེ་ག་ཞིག་ད་ཡོད་བསྡད་པ་དེ་དངོས་གནས་ད་སྐལ་བ་བཟང་པོ་རེད། ད། ད་དུང་ཡང་དེ་འདྲ་རེད་པས། ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཉིན་རེ་བཞིན་དུ་ད་སྒོམ་དགོས་པ་རེད། ད་དེ་སྔོན་ལ་ཡ་དེ་ཡིན་ད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ་ཅིག་སེམས་ཅིག་བསྐྱེད། བྱས་ན་ངས་ལ། ཁྱུག་ཙམ་ཆུ་ཚོད་སྐར་མ་1་ཙམ་ཅིག་སྒོམ་ཤོག་ཨ། ནམ་མཁའི་མཐས་གཏུགས་པའི་སེམས་ཅན་འབུ་སྲིན་ཚུན་ཆད། འོ་ད་ཅིག་གནོད་པ་སྐྱེལ་མཁན་གྱི་གདོན་འདྲེ་ཚོ་དང་། ཨེ་ནི་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ཅིག་མི་མ་ཡིན་དེ་ཚང་མ་ལོ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་རེད་པ་ད། མི་ཡི་ཆ་བཞག་ན་ཅིག་སངས་རྒྱས་ཀྱི་བསྟན་པ་ལ་དཔེ་གནོད་པ་བྱེད་མཁན། སངས་རྒྱས་ཀྱི་བསྟན་པ་ལ་དཔེ་སྐྱོན་བཏང་མཁན་དེ་ཡིན་དེ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་རེད་པ། བྱས་ཙང་ང་དེ་ཡི་སྤྱོད་ལམ་ལ་མ་བལྟས་པ་བྱས། སྤྱོད་པ་ལ་མ་བལྟས་པ་བྱས། ཁོ་རང་རྩ་བའི་སེམས་ཅན་དེ་དག་དེ་རང་བཞིན་གྱི་ལྷན་སྐྱེས་ཀྱི་འདོད་པ་རེད་པ། དེ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་པ། ས་དེ་འདྲ་ཡིན་དུས་རང་ཡང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་རྒྱུ་མཚན་དུ་བྱས་ཏེ་ཅིག་ཨེ་ནི་ག་སོགས་རེད་པ་གི་སོ་སོ་སོ་ཁུ་སྐྱོར་རྒྱབ་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་སྒོ་ཀུན་ནས་མཚུངས་བསྡད་པ་ཅིག་གང་ལྟར་བདག་གཞན་སེམས་ཅན་ཚང་ད་སེམས་ཅན་ཚང་མ་ལོ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་ཡིན་པའི་ཆ་ནས་ད་རང་གི་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཅིག་ཡོད་བསྡད་ཀྱི་འདུག་བ། ཁོ་རང་བཞིན་ལྷན་སྐྱེས་ཀྱི་བདེ་བ་འདོད་པ་དེ་འདྲ་ཞིག་ཡོད་པ་ཡིན་ཙང་ཐོབ་ཐང་དེ་སླེབས་དགོས་རེད་བ། ད་དེའི་ཐོབ་ཐང་དེ་ནམ་མཁའི་མཐས་གཏུགས་སེམས་ཚང་མ་ལ་འདུག་ག་བ་ཡ། སོ་སོ་ཅིག་གིས་སྤྱོད་པ་ཡག་པོ་བྱས་པའི་ཁ་ཐུག་ལ་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་པ། སྤྱོད་པ་ཡག་པོ་རང་མ་བྱས་ན་བདེ་བ་སྒྲུབ་ཐབས་མེད་པ་མ་རེད་བ། སྤྱོད་པ་ཡག་ཉེས་གང་ཡིན་ན་མིན་ནའི་བདེ་བ་སྒྲུབ་ཐུབ། སྡུག་བསྔལ་སེལ་ཡག་གི་ཐོབ་ཐང་དེ་ང་ཚོ་ཚང་མ་ལ་ཁོ་རང་བཞིན་གྱིས་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་ཕྱིན་ཆད་འདུག་བ། ས་དེ་འདྲ་ཡིན་དུས་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཁོ་ཚོ་ཅིག་སྤྱོད་པ་ཉེས་པོ་བས་ཅིག་མདོག་ཉེས་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་གང་ལྟར་མི་སེམས་ཅན་ངོ་བོའི་ཆ་ནས་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ཤ་སྟག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། བདག་གཞན་ཚང་མ་ལོ་སྡུག་བསྔལ་མི་འདོད་པ་མཉམ་བདེ་བ་འདོད་པ་མཉམ་པ་རེད། ད་མཉམ་པ་གཅིག་ལ་ད་རང་སེམས་གཅིག་རེད་བ། ཧ་ལས་ཀྱི་མི་འདུག་བ། ང་དགེ་སློང་ཡིན། ང་བས་ཅིག་ཞེ་པོ་ཅིག་ཡིན་བསམ་ནས་བསམ་བློ་ད་ག་གེ་བསྡད་མི་འདུག་བ། མི་གཅིག་རེད་བ། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཟེར་ན་གྲངས་མེད་པ་རེད། མཐའ་ཡས་པ་རེད་བ། རྣམ་དཔྱོད་ཡོད་ན་གྲངས་མང་བ་འདི་གཙོ་ཆེ་གི་རེད་བ། ལྷག་པར་དུ་ཡང་གྲངས་མང་བ་དེ་འདྲ་ལ་བསམ་བློ་བཏང་པ་ཡིན་ན་སོ་སོའི་རང་དོན་ཞར་ལ་འགྲུབ་ཡག་ཅིག་མང་དེ་ཕར་བྱས་བྱས་སོ་སོ་གཅིག་པོ་བསམ་བློ་བཏང་ན་འོ་ད་དོན་དག་དེ་སོ་སོ་གང་ལྟར་ཚེ་འདི་ལ་སྐྱིད་པོ་མེད་པ། ཚེ་ཕྱི་མ་ལ་ལྟོས་རྒྱུ་མེད་པ། ཐམས་ཅད་མཁྱེན་པའི་ས་དེ་ཇེ་རིང་ཇེ་རིང་ལ་འགྲོ་བསྡད་ཡག་འདི་རེད་བ། ད་འདི་འདྲ་ཡིན་དུས་ད་དངོས་གནས་ཅིག་རང་གཅེས་པར་འཛིན་ན་གྱོང་ཡོད་པ། གཞན་གཅེས་པར་འཛིན་ན་ཁེ་ཕན་ཡོད་པ། ད་དེའི་བསམ་བློ་ཞིག་བཏང་། ཨ་ནི་གྲངས་ཀའི་ཆ་ནས་ཡིན་ནའི་གཞན་གཙོ་ཆེ་བ་རེད། འོ་ད་དེ་འདྲའི་ཕྱོགས་མང་པོ་ཞིག་ནས་བསམ་བློ་ཞིག་བཏང་པ་ཡིན་ན་གཞན་དོན་དོན་གཉེར་གྱི་བློ་དེ་མ་སླེབས་པ་ཐབས་མེད་པ་ཞིག་འདུག་ད་དེ་འདྲ་ཅིག་གཞན་དོན་དོན་གཉེར་གྱི་བློ་དེ་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་བསམ་པ་ཅིག་གི་བློ་དེ་འདྲ་ཞིག་སྐྱེས། དེ་ལྟ་བུའི་སངས་རྒྱས་ཀྱི་ས་ལ་འགོད་ཡག་གི་ཆེད་དུ་ང་རང་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ། ཐོབ་པར་ཤོག་ཅིག་སྙམ་པའི་ད་བློ་ཞིག་སྐྱེས་ཤོག་ཐུགས་སུ་སྒོམས་ཤིག།